སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རང་རྣམ། ངོས་རྒྱལ་ཡུལ་དང་ངོས་ཀྱི་མི་མང་། ལེའུ་དགུ་པ། ཟིང་འཁྲུག་ཅེས་པ་དེ་མུ་མཐུད་ནས་གསན་རོགས་གནང་། ལེའུ་དགུ་པ། ཟིང་འཁྲུག་གང་མཚམས་ནས་གནམ་གཤིས་དྭངས་ཏེ་བགྲོད་ལམ་ཕྱེ་བར་བརྟེན། རྣ་ཐོས་ལ་རྩེ་ནས་རྒྱ་གར་གྱི་གྲོགས་པོ་རྗེས་ཞུགས་པ་ཚོར་ག་ལེ་བཞུགས་ཞེས་ཕན་ཚུན་ཚང་མ་དགའ་སྐྱོ་ཟུང་འབྲེལ་གྱིས་ཞུས་ཤིང་། ལ་རྩེ་དེར་རྣམ་ཀུན་བོད་མིས་རི་མཐོའི་རྩེར་རྒྱུན་འཛུགས་བྱས་པའི་དར་ལྕོག་ཚོ་ཡི་ཁྲོད་དུ། རྒྱ་ནག་གི་དར་ཆ་དམར་པོ་ཆེན་པོ་དང་། མའོ་ཙེ་ཏུང་གི་འདྲ་རིས་སོགས་འདུག་པ་དེ་དག་དགའ་བསུའི་ཆེད་ཡིན་ཤག་ཀྱང་། ཁོ་བོ་ཅག་ལ་ནི་དེ་དག་མཐོང་བ་ན་ཡིད་སྐྱོ་བའི་རང་བཞིན་ཞིག་བྱུང་། དེར་རྒྱ་མིའི་དམག་དཔོན་ཞིག་ངོས་བསུ་མའི་ཆེད་སྒུག་སྡོད་བྱས་འདུག་ཁོང་ནི་དམག་སྤྱི་གཞོན་པའི་མིང་ཁུར་ཡོད་པ། དམག་དཔོན་ཅིང་རའོ་རེན་ཟེར་བ། རྒྱ་མི་གི་ལས་བྱེད་པའི་ནང་ནས་ཕྲན་གྱི་དགའ་མོས་ཡོད་པའི་གྲས་ཤིག་ཡིན། སེམས་བཟང་པོ་དང་གཡོ་ཟོལ་མེད་པ་ཞིག་རེད། དེ་འཕྲལ་ཁོང་གཅིག་པུ་མིན་པར་གཞན་དག་ཀྱང་ཐུག་འཕྲད་བྱུང་མྱོང་། ཁོང་ཚོའི་ཁྲོད་དུ་ང་ཚོར་གྲོགས་ཕན་བྱེད་འདོད་ཡོད་མཁན་མང་པོ་ཡོད་ཀྱང་། ཁོ་རང་ཚོ་དམར་པོའི་སྒྲིག་འཛུགས་དམ་བཙན་གྱི་འོག་ཏུ་བསྡད་དགོས་པར་བརྟེན། ང་ཚོར་ཕན་གྲོགས་མང་པོ་བྱེད་ཐབས་མེད། ཁོང་ཚོའི་གྲས་གཅིག་ནི། 1958ལོར་ང་ཚོའི་འཇབ་དམག་ཁོངས་ཞུགས་ཏེ། ཟླ་བ་དགུ་ཡི་རིང་མཉམ་དུ་རྒྱ་དམར་ལ་འཐབ་རྒོལ་བྱས་ཤིང་། ད་ཆ་རྒྱ་གར་ནང་བཙན་བྱོལ་བྱས་ཏེ་བསྡད་ཡོད། ལྷ་སར་ཕྱིར་ལོག་སྐབས་གྲོ་མོ་དང་། རྒྱལ་རྩེ། གཞིས་ཀ་རྩེ་སོགས་ཀྱི་གྲོང་ཁྱེར་དུ་གླེང་མོལ་རྣམས་རང་འདོད་ལྟར་བརྗོད་རྩིས་ཡོད། ནིའུ་ལྡི་ལིར་གཅེན་པོ་དང་ངོས་ལ་ཁས་ལེན་བྱས་པའི་རྗེས་སུ། བོད་ནང་གླེང་མོལ་རྣམས་རང་འདོད་ལྟར་བྱས་ན། རྒྱ་མིས་རྣམ་འགྱུར་ཇི་འདྲ་ཞིག་སྟོན་གྱི་ཡོད་མེད་ལྟ་འདོད་བྱུང་བར་བརྟེན། ས་གནས་དེ་གསུམ་དང་། ལྷ་སར་གླེང་མོལ་བྱས་པ་ཚོའི་ནང་། 1955ལོར་རྒྱ་ནག་ནས་བོད་དུ་ཕྱིར་ལོག་བྱས་པ་ནས་བཟུང་། མི་མང་དང་། རྒྱ་བོད་ལས་བྱེད་ཚོར་ངས་རྒྱུན་དུ་བརྗོད་དོན་ལྟར། རྒྱ་རིགས་རྣམས་ང་ཚོར་དབང་སྒྱུར་བྱེད་མཁན་མིན་པ་དང་། ང་ཚོ་ཁོང་ཚོའི་མི་སེར་མིན་ལུགས། ང་ཚོར་ནང་གི་རང་དབང་ཡོད་པའི་རང་སྐྱོང་ལྗོངས་འཛུགས་རྒྱུའི་ཁས་ལེན་ཡོད་སྟབས། དེ་དག་ལེགས་པར་སྒྲུབ་ཐབས་ལ་ཚང་མས་འབད་བརྩོན་བྱེད་དགོས། ལས་དོན་ནོར་འཁྲུལ་ཅན་རྒྱ་བོད་ལས་བྱེད་སུས་ཀྱང་ལེགས་བཅོས་དུས་རྟག་ཏུ་བྱེད་པའི་ཁུར་འགན་ལེན་དགོས། རྒྱ་རིགས་རྣམས་བོད་དུ་གྲོགས་ཕན་བྱེད་དུ་བཏང་བ་ཡིན་སྟབས། ཁོང་ཚོས་ང་ཚོར་ཕན་ཐོགས་མ་བྱས་ན། ཁོང་ཚོས་དབུས་གཞུང་གི་བཀའ་དགོངས་དང་འགལ་བ་རེད། ཅེས་རྒྱ་ནག་གི་དབང་འཛིན་པ་ཚོས་ངོས་ལ་ཁས་ལེན་བྱུང་ལུགས་སོགས་བསྐྱར་བཤད་ནན་བརྗོད་བྱས་པ་ཡིན། སྲིད་བྱུས་དེ་དག་ལག་ལེན་དུ་བཀལ་ཏེ་ང་ཚོའི་གཞུང་གིས་ལས་དོན་ཇི་འདྲ་ཞིག་བྱས་ཀྱང་། གྲོས་མཐུན་དོན་ཚན་17དང་མཐུན་པ་དང་། ནང་གི་རང་དབང་འབྱུང་ཐབས་ལ་འབད་བརྩོན་གང་ཐུབ་བྱས་པ་ཡིན། ཐོག་མའི་ཆར་རྒྱ་མིའི་རྣམ་འགྱུར་གསལ་རྟོགས་མ་བྱུང་ཡང་། རྗེས་སུ་རྒྱ་མིའི་བསམ་ཚུལ་དུ། ངོས་ལ་ཕྱི་རྒྱལ་གྱི་ཤུགས་རྐྱེན་ཐེབས་པར་ལྟ་བའི་གནས་ལུགས་རིམ་བཞིན་གསལ་རྟོགས་བྱུང་། ཁོ་བོ་རྒྱ་གར་དུ་སྡོད་ཤུལ་རིང་མི་མང་ནས་རྒྱ་མིར་ཁོང་ཁྲོའི་རྣམ་འགྱུར་སྟོན་སྟངས་ལྷ་སའི་ཕྱི་ནང་དུ་ཁྱབ་སྤེལ་བྱུང་བ་མི་རིང་བར་ཤེས་རྟོགས་བྱུང་ཞིང་། དེའི་རྒྱུ་མཚན་གཙོ་བོ་ནི་བོད་ཤར་ཕྱོགས་ཀྱི་མི་རྣམས་ནུབ་ཕྱོགས་སུ་བཙན་བྱོལ་དུ་ཡོང་གི་ཡོད་པ་དེའི་རྐྱེན་གྱིས་ཡིན་ཞིང་། བཙན་བྱོལ་བ་སྟོང་ཕྲག་མང་པོ་ནས་རང་གཞུང་སྲུང་སྐྱོབ་ཀྱི་དོན་དུ་ལྷ་སའི་ཉེ་འཁོར་དུ་སྡོད་སྒར་ཆགས་ཏེ་གནས་ཡོད་པ་རེད། འབྲི་ཆུ་ཤར་རྒྱུད་བོད་རིགས་ས་ཁུལ་དུ་རྒྱ་མིའི་ལྟ་སྤྱོད་ལག་ལེན་བྱེད་ཆེད་ལས་ཐབས་ཧ་ཅང་ཐ་ཆད་མི་སྤྱོད་ལས་འདས་པ་ཇི་བྱས་ཁོང་ཚོའི་ས་ནས་ཤེས་རྟོགས་བྱུང་སྟེ། རིང་པོར་མ་ལྟོས་པར་བོད་ས་གཞན་དག་ལ་ཡང་དེ་བཞིན་ལག་བསྟར་བྱས་ཐོག་ཚང་མར་བློ་གཡེང་ཆེན་པོ་བྱུང་ཞིང་། དེ་ལྟར་མི་མང་གི་མི་འདོད་པའི་བསམ་ཚུལ་རྣམས་རིམ་བཞིན་ཤུགས་ཚད་ཇེ་མཐོར་ཇེ་མཐོར་འགྱུར་སྐབས། རྒྱ་མིའི་རྣམ་འགྱུར་ནི་ཡ་མཚན་ཞིག་བསྟན་འདུག་ཁོ་བོ་བོད་དུ་མ་ལོག་པར་རྒྱ་མིས་ངའི་བཀའ་བློན་ཚོར་བརྩི་མཐོང་ཚུལ་མཐུན་བྱས་ཤིང་། ཚོགས་འདུའི་སར་བཀའ་ཤག་ལ་བརྗོད་གསལ། བོད་ནང་གི་བཅོས་བསྒྱུར་སྐོར་བོད་མིས་བློ་གཡེང་བྱེད་ཀྱི་ཡོད་པ་རྒྱ་ནག་གཞུང་ནས་ཤེས་ཀྱི་ཡོད། མི་མང་གི་འདོད་པ་དང་མ་བསྟུན་པར་བསྒྱུར་བཅོས་བྱེད་འདོད་མེད་གཤིས། ལོ་དྲུག་རིང་བསྒྱུར་བཅོས་འགྱངས་པ་ཡིན་ཞེས་བརྗོད་འདུག་གནས་ཚུལ་དེ་དག་ནི་ནིའུ་ལྡི་ལིར་ངེད་ནས་ཀྲོའུ་ཨེན་ལེ་ལ་གླེང་མོལ་ཞུས་པའི་འབྲས་བུ་ཡིན་མིན་གང་ལྟར། མི་མང་གི་ཁོང་ཁྲོའི་བློ་འཚབ་ཞི་བ་ལ་ཕན་ནུས་ཡོང་བར་ཕྱི་དྲགས་པ་ཡིན། དེ་ལྟར་བཅོས་མའི་མཛའ་གྲོགས་ཀྱི་རྣམ་འགྱུར་སྟོན་པའི་མུར། མི་མང་འདུ་འཛོམས་ཤིག་སར་རྒྱ་མིས་བཀའ་ཤག་ཏུ་གོ་བསྡུར་མ་བྱས་པར་བརྗོད་གསལ། བོད་ཤར་ཕྱོགས་ས་ཁུལ་འགར་རྒྱ་མིའི་དབང་སྒྱུར་ལ་ངོ་རྒོལ་བྱེད་མཁན་ཡོད་པ་དེ་དག་གནོན་སྡོམ་ཐུབ་པའི་གྲ་སྒྲིག་ཆ་ཚང་ཡོད་ཅེས་བརྗོད་པ་དེས། བཀའ་བློན་རྣམས་བློ་འཚབ་ཆེན་པོ་གྱུར། དེ་ཡང་ཁམས་པས་ངོ་རྒོལ་བྱེད་ཀྱི་ཡོད་པ་བཀའ་ཤག་གིས་ཤེས་ཀྱི་ཡོད་ཀྱང་། མི་མང་ལ་གསལ་བོར་ཁྱབ་བསྒྲགས་བྱེད་དགོས་པའི་ གལ་འགངས་ཆེན་པོ་དེ་འདྲ་བྱས་པ་ཇི་ཡིན་མི་ཤེས་པ་ཞིག་རེད། དེ་ནི་རྒྱུ་མཚན་འདི་ཡིན་མེད་པར་གློ་བུར་རྒྱ་མིས་མཛའ་གྲོགས་ཀྱི་རྣམ་པ་བསྒྱུར་ཏེ། འཇིགས་སྣང་གི་སྡིགས་ར་བསྐུལ་བ་དང་། ཚིག་རྩུབ་བརྗོད་པ་སོགས་སྔར་གྱི་བཙན་དབང་བྱེད་སྟངས་དེ་བས་ངན་པ་ཞིག་ཡང་བསྐྱར་བྱེད་པའི་འགོ་ཚུགས། ཁོ་བོ་རྒྱ་གར་གྱི་ལྟ་སྐོར་ཟིན་རྗེས་སྐུ་ཞབས་ནེ་རུར་ལྷ་སར་གདན་ཞུ་ཡི་སྙན་སེང་ཞིག་ཞུས་པ་ཡིན། དེའི་རྒྱུ་མཚན་ནི་ཕྲན་ལ་རྒྱ་གར་ནང་ཁོང་གིས་སྣེ་ལེན་གང་ཟབ་གནང་བ་དེའི་དྲིན་ལན་འཇལ་རྒྱུའི་ཆེད་ཙམ་དུ་མ་ཟད། བོད་ནང་ཁུལ་གྱི་གནས་ཚུལ་རྣམས་ཁོང་གིས་ཐད་ཀར་གཟིགས་རྟོག་ཐུབ་པའི་ཆེད་དུ་ཡང་ཡིན། ཁོང་གིས་དེ་ལ་ཞལ་བཞེས་གནང་ཞིང་རྒྱ་མིས་ཀྱང་ཐོག་མའི་ཆར་དེ་ལ་འདོད་པ་ཡོད་མེད་ཇི་ལྟར་དགག་བྱ་གང་ཡང་བྱས་མ་བྱུང་། དེ་ལ་རྒྱ་མི་རྣམས་ཕྱི་རྒྱལ་གྱི་མི་སྣ་སྲིད་དོན་མཁན་དེ་རིགས་ཁོ་རང་ཚོའི་བྱ་སྤྱོད་ལ་རྟོག་ཞིབ་བྱེད་དུ་འཇུག་ཐབས་མེད་སྟབས། རྗེས་སུ་ཇི་ལྟར་བྱེད་མིན་ལམ་ཙམ་ཚོད་དཔག་ཐུབ་པ་ལྟ་བུ་ཞིག་ཡོད་པ་ལྟར། ཁོང་ཕེབས་དུས་སུ་མ་གཏུག་ཙམ་ལ་རྒྱ་མིས་བརྗོད་གསལ། ཁོང་ལ་བོད་མིས་དགའ་བསུ་བྱེད་མིན་མི་རྟོགས་ཤིང་། ཇི་བྱས་མ་ངེས་པས་ཁོང་གི་བདེ་འཇགས་སྐོར་འགན་འཁུར་མི་ཐུབ་ཟེར། བོད་མིས་ཁོང་ལ་བོད་སྐྱོབ་སྲུང་མཁན་ལྟ་བུའི་འདུ་ཤེས་ཀྱིས་དགའ་བསུ་ངེས་པར་ཞུ་རྒྱུ་ཡང་། རྒྱ་མིའི་བཙན་འོག་ནས་ཅི་བྱ་མེད་པར་ཁོ་བོའི་གདན་ཞུ་ཕྱིར་འཐེན་མི་བྱེད་ཐུ་མེད་བྱུང་སྟེ། བརྩེ་ཞེན་དང་སློབ་སྟོན་གྱི་འབྲེལ་ཐག་དབང་མེད་དུ་གཅོད་དགོས་བྱུང་། གོང་སྨོས་ལྟར་རིམ་བཞིན་བཙན་བྱོལ་བ་ཚོའི་ས་ནས་བོད་ཀྱི་ཤར་བྱང་ས་ཁུལ་དུ་གནས་ཚུལ་ཤིན་ཏུ་ཐབས་སྡུག་བྱུང་ལུགས་རྣམས་གོ་རྟོགས་ཡོང་གི་ཡོད་ཀྱང་། ལོ་རྒྱུས་ཞིབ་གསལ་ཆ་ཚང་བ་ཇི་མ་ཇི་བཞིན་ཞིག་ད་ལྟ་ཡང་ཤེས་རྟོགས་དཀའ་བ་ཡིན། བཙན་འཛུལ་འགོ་འཛུགས་བྱས་པ་ནས་བཟུང་རྒྱ་མིའི་དབང་སྒྱུར་འོག་ཚུད་པའི་ས་ཁུལ་ཁག་ཏུ། ཁམས་རིགས་རི་ཡི་ལོགས་སུ་གནས་སྡོད་འཇབ་དམག་མཁན་བརྒྱ་ཕྲག་འགའ་ཤས་ནས་སྟོང་ཕྲག་བཅུ་གྲངས་སུ་རིམ་འཕེལ་དུ་ཕྱིན་ཏེ། ཁོང་ཚོས་རྒྱ་མིའི་དཔུང་དམག་ལ་དུས་སྐབས་ངེས་མེད་ཀྱི་འཐབ་རྒོལ་ཐེངས་གྲངས་མང་པོ་བྱས་ཡོད་ཅིང་། རྒྱ་མིའི་དམག་དཔུང་གིས་འབོམ་དང་ལྕི་བའི་མཚོན་ཆའི་རིགས་དུ་མ་བེད་སྤྱོད་ཀྱིས་འཇབ་དམག་མཁན་ཙམ་དུ་མ་ཟད། ཁོང་ཚོར་འགྲན་གྲོགས་བྱེད་པར་དོགས་པའི་གྲོང་དང་གྲོང་གསེབ། དགོན་ཁག་ཏུ་གནས་པའི་སེར་སྐྱ་མི་མང་དགེ་བསྙེན་ཡོད་མེད་ཚང་མར་དྲག་གནོན་མི་བཟད་པ་བྱས་འདུག་པར་བརྟེན། གྲོང་གསེབ་དང་དགོན་ཁག་ཚོ་གཏོར་བཤིག་ཆེན་པོ་གྱུར། བླ་མ་དང་མི་མང་གི་འགོ་ཁྲིད་སྐྱ་བོ་གྲྭ་པ་ཚོར་དམའ་འབེབས་དང་བཙོན་འཇུག་བྱས་ཏེ་རིམ་བཞིན་མནར་གཅོད་ཀྱིས་སྡུག་གསོད་དང་། ས་ཞིང་བཙན་འཕྲོག་དང་རྩ་ཆེའི་སྐུ་གསུང་ཐུགས་རྟེན་རིགས་གཏོར་བཅོམ་རྐུ་འཕྲོག་བྱས། ཆོས་ཟེར་བ་འདིས་མི་མང་ལ་གཉའ་གནོན་བཤུ་གཞོག་བྱེད་པའི་གཞི་རྟེན་བྱེད་ལུགས་དང་། སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་རང་ཉིད་ལོག་སྤྱོད་པ་ཡིན་ཚུལ་སོགས་སྦྱར་ཡིག་དང་གསར་ཤོག་ཁག་ཐོག་བྲིས་ཏེ་དྲིལ་བསྒྲགས་རྒྱ་ཆེ་བྱས་ཤིང་། སློབ་གྲྭ་ཁག་ཏུ་ཡང་འགྲེམས་སྤེལ་འགྲེལ་བཤད་གཟབ་ནན་བྱས་འདུག་རྒྱ་ཆེའི་ས་ཁུལ་དུ་པར་འདེབས་བྱས་པའི་ཚགས་ཤོག་དེ་ཚོའི་གྲས་ངོ་མ་དང་ངོ་བཤུས་འགའ་ཤས་ལྷ་སར་འབྱོར་ཏེ། ཚོད་བགམ་པའི་སླད་དུ་དངོས་བྱུང་ཅི་རིགས་པའི་སྒོ་ནས་རྒྱ་བོད་ལས་བྱེད་པའི་ལག་ཏུ་སོན་པར་བྱས་ཏེ་ཡོད་སྐབས། གནས་ཚུལ་དེ་ལ་བོད་མི་ཚོ་འདོད་པ་མེད་པའི་རྣམ་འགྱུར་ཆེན་པོ་བཟོད་དཀའ་བ་ཞིག་ནགས་ལ་མེ་མཆེད་པ་ལྟ་བུའི་གནས་སུ་གྱར་སྟབས། ཧ་ཅང་མངོན་གསལ་ཐལ་ཆེའི་སྐྱོན་བརྗོད་བྱེད་དོགས་ཀྱིས་མི་མང་རྒྱ་ཆེར་ཁྱབ་གདལ་མ་བྱུང་གོང་། དེ་མ་ཐག་གསར་ཤོག་རྣམས་ཕྱིར་བསྡུ་ཐུབ་ཐབས་ཀྱི་ཆེད་དུ་གསར་ཤོག་རེར་རྒྱ་མིའི་དངུལ་ཟླ་སྒོར་5་རེ་སྤྲད་དེ་ཕྱིར་ཉོའི་བསྡུ་ཚགས་བྱས་ཤིང་། རྒྱ་མིས་མེས་རྒྱལ་ཟེར་བ་རྒྱ་ནག་ཁོངས་བོད་མི་རྣམས་རང་མོས་ཀྱིས་ཞུགས་པའི་ཐབས་ཤེས་བྱེད་ཀྱི་ཡོད་ཚེ། བོད་ཤར་ཕྱོགས་ས་ཁུལ་དུ་ལག་ལེན་བྱེད་ཕྱོགས་དེས་ཐབས་ཤེས་དེ་དག་མཚམས་འཇོག་བྱས་པ་ལྟ་བུ་རེད། བོད་མི་རྣམས་ལ་འཇིགས་སྐྲག་བསྐུལ་ཏེ་ཁས་ལེན་བྱེད་དུ་འཇུག་མི་ཐུབ། འདི་ཕྱི་ཁས་ལེན་ཞིང་ཆོས་ལ་གཙིགས་སུ་བྱེད་པའི་མི་དག་གིས་རྩ་ཆེར་འཛིན་པའི་ལུང་རྟོགས་ཀྱི་ཆོས་ལ། ཁོང་ཚོས་ངོ་རྒོལ་བྱས་པ་དེ་ནི་སྨྱོན་པའི་སྲིད་བྱུས་ལྟ་བུ་ཡིན་ཞིང་། དེའི་འབྲས་བུར་བོད་ཀྱི་ངོ་ལོག་པའི་བསམ་སྦྱོར་གྱི་ནུས་ཤུགས་དང་གཞི་རྒྱ་ཇེ་ཆེར་ཕྱིན་པ་རེད། ཕྲན་ལྷ་སར་ལོག་རྗེས་ཡུན་མི་རིང་བར་འབྲི་ཆུ་ནུབ་རྒྱུད་ཀྱི་ཆ་བྲག་སྨར་ཁམས་སོགས་བོད་ཤར་ཕྱོགས་བྱང་ཤར་ཤར་ལྷོ་བཅས་ཀྱི་ས་ཁུལ་གང་སར་མི་མང་ནས་གོ་མཚོན་འཆང་ཞིང་དྲག་པོའི་ངོ་རྒོལ་གྱི་ལས་རྩོམ་བྱེད་བཞིན་ཡོད་པ་དང་། ཞི་འཇམ་གྱི་ཐབས་ཤེས་ལ་རེ་སྒུག་ཏུ་གནས་པ་ནི་བོད་ནུབ་ཕྱོགས་དང་དབུས་ཕྱོགས་ས་ཁུལ་ཉུང་ཉུང་ཞིག་ཡིན། དུས་སྐབས་དེ་སྐོར་ལ་ཁོ་བོས་ལྷ་སར་ཡོད་པའི་རྒྱ་མིའི་དམག་དཔོན་འགའ་ཞིག་ལ། བོད་ཤར་ཕྱོགས་ས་ཁུལ་དུ་ཟིང་འཁྲུག་པ་ཉུང་ཤས་ལ་ཁང་ཐོག་གི་ཡུལ་དགོན་སྡེ་ཁྱིམ་ཁག་ལ་གནམ་གྲུས་སྒྱོགས་དང་འབོམ་འཕེན་པ་འདི་ནི་ཞི་བདེའི་མི་མང་སེར་སྐྱར་དྲག་གནོན་བྱས་པ་ཤིན་ཏུ་མི་འོས་པ་ཞིག་ཡིན་ལུགས་བརྗོད་རྒྱུ་བྱུང་ཞིང་། དེ་འདྲའི་གླེང་མོལ་བྱེད་སྐབས་འཕྲལ་དུ་མཚམས་འཇོག་བྱེད་རྒྱུའི་ཁས་ལེན་བྱས་ན་ཡང་། ལག་ལེན་ནི་སྔར་བཞིན་མུ་མཐུད་བྱས་པ་མ་གཏོགས་འགྱུར་བ་གཏན་ནས་ཡོང་གི་མི་འདུག་ ལྷ་སར་བོད་ཤར་ཕྱོགས་ཁམས་དང་ཨ་མདོའི་མི་གྲངས་ཉུང་མཐར་ཁྲི་ལྷག་ཙམ་ཡོད་ཁོངས་ནས་ཉུང་ཤས་ཤིག་སྔོན་བྱོན་རྒྱུན་སྡོད་པ་ཡིན་ཡང་། ཕལ་མོ་ཆེ་ནི་གསར་འགྱུར་བཙན་བྱོལ་བ་ཤ་སྟག་ཡིན། རྒྱ་མིར་དྲག་པོའི་ངོ་རྒོལ་འགོ་འཛུགས་བྱེད་མཁན་བོད་ཤར་ཕྱོགས་པ་ཡིན་སྟབས། དེ་དག་ལ་རྒྱ་མིས་དགྲ་ལན་བྱེད་དོགས་ཀྱིས་ཁོང་ཚོར་སྲུང་སྐྱོབ་ཡོང་བ་ཞེས་མི་མང་ནས་བཀའ་ཤག་ཏུ་སྙན་འབུལ་ཞུས་ཤིང་། རྒྱ་མིའི་དམག་དཔོན་ཚོས་སྤྱིར་བཏང་བོད་ཤར་ཕྱོགས་པའི་མི་ཚོར་དགྲ་ལན་མི་བྱེད་པའི་ཁས་ལེན་ཐུབ་ཚུལ་བརྗོད་སྟབས། བཀའ་ཤག་ནས་ཁམས་པའི་འགོ་བྱེད་ཆེན་པོའི་ཐོག་ཁོང་ཚོའི་བློ་གཡེང་ཞི་ཐབས་བྱས་ཤིང་། འོན་ཏེ་ཁོང་ཚོའི་བློ་གཡེང་ཡུད་ཙམ་ལས་ཞི་ཐབས་མ་བྱུང་བར་བརྟེན། གཏན་འཇགས་ཆེད་དུ་ཁམས་པ་དང་ཨ་མདོའི་མི་མང་ལ་ཉེས་འགེལ་མི་བྱེད་པའི་ལུགས་མཐུན་ཁས་ལེན་ཡི་གེ་ཞིག་རྒྱ་མིའི་ས་ནས་ལེན་རོགས་ཞེས་བཀའ་ཤག་ཏུ་བརྗོད་འདུག་པར། རྒྱ་མིས་ཁས་ལེན་གྱི་ཡི་གེ་དེ་འདྲ་ཞིག་ཁྱབ་བསྒྲགས་བྱས་ན། དེ་དག་རིམ་བཞིན་རྒྱ་གར་དུ་འབྱོར་ཏེ། རྒྱ་མིའི་ངོ་གདོང་ཉམས་དམས་ཡོང་རྒྱུ་ཞེས་རྒྱུ་མཚན་གང་བྱུང་རང་དགར་བཀོད་དེ་ཁས་ལེན་གྱི་ཡི་གེ་མ་སྤྲད་པ་རེད། དེར་བརྟེན་བཀའ་ཤག་ནས་རྒྱ་མིའི་ངག་ཐོག་གི་ཁས་ལེན་དེ་དག་བཀའ་ཤག་གི་ཡིག་ཐོག་ཏུ་བཀོད་རྒྱུ་མ་གཏོགས་བྱེད་ཐབས་བྱུང་མི་འདུག་རིང་མིན་རྒྱ་མིའི་ཁས་ལེན་དེ་དག་སོ་གནས་རྒྱུན་འཁྱོངས་མེད་པ་རྣམ་ཀུན་དང་འདྲ་བར་དོན་སྟོང་ཡིན་པའི་བཟོ་བྱེད་འགའ་ཤས་བྱུང་དོན་ནི། བདུན་འགའ་ཤས་རྗེས་ཁམས་རིགས་ཀྱི་སྡོད་གུར་ནང་རྒྱ་མིའི་ལས་བྱེད་ཕྱིན་ཏེ། མིང་ཐོ་བཀོད་དེ་སོ་སོའི་སྔར་ཕན་གྱི་ལོ་རྒྱུས་ཕྲ་ཞིབ་བྲིས་བཀོད་བྱས་འདུག་པ་དེ་ནི་ད་ཕན་མ་བྱས་པའི་ལས་དོན་ཡིན་པར་བརྟེན། ཁམས་རིགས་རྣམས་ལ་ཡང་བསྐྱར་བློ་བག་མི་ཕེབས་པ་ཇེ་ཆེར་གྱུར་འདུག་ཁོང་ཚོའི་བསམ་པར་དེ་ནི་འཛིན་བཟུང་བྱ་རྒྱུའི་ལས་དོན་གྱི་ཐོག་མ་ཞིག་ལ་བརྟེན། ད་ཆར་ལྷ་ས་བསྡད་ན་སྐྱོབ་ཐབས་མེད་ཅིང་གང་བྱུང་ལག་མགོ་རྩིས་སྤྲོད་བྱེད་ཐབས་མེད་པས་དེ་མཚམས་ཟང་ཟིང་ཐལ་ཆ་ཇི་ཡོང་མ་ངེས་སྟབས། དེ་བས་ལྷ་ཁུལ་ནས་ཕྱིར་ཐོན་བྱ་རྒྱུར་སེམས་ཐག་ཆོད་དེ་ཡུལ་སྤོས་བྱེད་འགོ་བཙུགས་ཤིང་། དགོང་མོར་ཚོ་ཁག་ཚོ་ཁག་ཏུ་བྱས་ནས་རིམ་ཐོན་གྱིས་རི་ལ་འཛེགས་ཏེ་བསྐྱོད། འགའ་ཤས་ནས་ནང་མི་ཚོ་ཡང་མཉམ་དུ་ཁྲིད་འདུག་མང་ཆེ་བ་ནི་རིམ་བཞིན་རྒྱ་དམག་ཁོངས་ཞུགས་ཏེ་ཕྱིར་ཐོན་མཐར་ལྷ་སར་ཉུང་ཤས་ཙམ་ལས་མེད། དེར་རྒྱ་མིའི་ཁོང་ཁྲོ་རབ་ཏུ་འབར་ཏེ་བཀའ་ཤག་ཏུ་གླེང་སུན་མང་པོ་བཟོས། གནས་ཚུལ་དེ་ལྟར་འགྱུར་བར་བརྟེན་ཕྲན་ཡང་བློ་གཡེང་ཆེ་ཁར་ཅི་བྱ་གཏོལ་མེད་ཀྱི་དཀའ་ཚེགས་ཀྱང་ཇེ་ཆེ་ཇེ་སྡུག་ཏུ་གྱུར། ལྷག་བསམ་གཅིག་ཏུ་དཀར་བའི་རྒྱ་དམག་མཁན་ཚོར་ཁོ་བོའི་མཐོང་ཚུལ་བཟང་པོ་ཡོད་དེ། ཁོང་ཚོས་ཆོས་དང་རང་ཡུལ་སྐྱོབ་ཐབས་སུ་རང་དང་བུ་ཕྲུག་གི་ལུས་སྲོག་ཀྱང་བློས་གཏོང་ཕོད་པའི་སྙིང་སྟོབས་ཆེ་ཞིང་། བོད་ཤར་ཕྱོགས་ས་ཁུལ་དུ་བྱུང་བའི་རྒྱ་མིའི་སྤྱོད་ཚུལ་ངན་པ་དེ་དག་སུ་ཞིག་གིས་ཐོས་ཀྱང་རང་བཞིན་གྱིས་ཞེ་སྡང་སྐྱེ་བ་ནི་སྤྱིར་བཏང་འགྲོ་བ་མིར་གྱུར་ཚད་ལ་ཡོང་སྲིད་པ་ཞིག་ཡིན་པ་མ་ཟད། ཁོང་ཚོས་ཏཱ་ལའི་བླ་མར་བླ་སློབ་དང་རྗེ་འབངས་ཀྱི་དམ་ཚིག་ལ་རྒྱ་བཟུང་སྟེ། རྒྱ་མིར་རྒོལ་འཛིང་བྱེད་ཀྱི་ཡོད་པ་དང་། ཁོང་ཚོའི་སྲུང་སྐྱོབ་བྱེད་པའི་དམིགས་ཡུལ་རྩ་བ་ནི་ངོས་ཏཱ་ལའི་བླ་མ་ཡིན་པ་རེད། འོན་ཀྱང་ངས་རྩོད་གླེང་མི་བྱེད་ཐབས་མེད་བྱུང་། དུས་ཀྱི་འགྱུར་བ་འདི་ལྟ་བུའི་གནས་སྐབས་སུ་མ་ཧཱ་ཏྨ་གྷན་དྷིས་སློབ་སྟོན་གསར་པ་ཇི་འདྲ་ཞིག་གནང་ཡོང་སྙམ་སྟེ་ཁོ་བོའི་ཡིད་སྔར་བཞིན་རཱཇ་གི་རིའི་ཕྱོགས་སུ་ཡང་ཡང་སོང་། ཁོ་བོའི་བསམ་པར། ཁོང་གིས་ད་དུང་འཚེ་མེད་ཀྱི་ལམ་དུ་ཞུགས་དགོས་ཞེས་སློབ་སྟོན་གནང་ངམ། ཕལ་ཆེར་དེ་རང་གསུང་ངེས། ང་ཚོར་འཚེ་བ་ཇི་འདྲ་ཞིག་བྱུང་ཡང་དེའི་ལན་དུ་འཚེ་བ་བྱས་ན་གཏན་ནས་མ་འགྲིག་པ་ཡིན། ལག་ལེན་གནས་ཚུལ་དངོས་བྱུང་ལ་གཞིགས་ན་ཡང་། བོད་མིས་ཕར་རྒོལ་བྱས་ན་བོད་ཤར་ཕྱོགས་ས་ཁུལ་ལ་རྒྱ་མིས་མནར་གཅོད་ཚབས་ཆེན་ཇི་ལྟར་བྱས་པ་དེ་བཞིན། བོད་ས་ལྷག་ལུས་རྣམས་ལ་ཡང་ངེས་པར་ཡོང་གི་རེད། དེས་ན། བོད་ཀྱི་ཡུལ་ཕྱོགས་གཞན་དག་ལ་ཤར་ཕྱོགས་ཀྱི་གནས་ཚུལ་ལས་སྡུག་པའི་དགྲ་འཐབ་མི་འབྱུང་ཆེད། བོད་མི་ཚོས་མཚོན་ཆ་མི་བཟུང་བ་དང་རྒྱ་མིར་བརྩི་སྲུང་མི་བྱེད་པ་ངེས་པར་དགོས་པར་བསམ་ནས། བཀའ་ཤག་ལ་ཁམས་རིགས་འགོ་བྱེད་ཚོར་ངེད་ཀྱི་བསམ་ཚུལ་དགོངས་དོན་རྣམས་བརྗོད་དགོས་མངགས་ཤིང་། བཀའ་ཤག་ནས་འདི་སྐོར་རྒྱ་དམག་གི་འགོ་བྱེད་ཚོར་འཕྲིན་སྐྱེལ་བྱེད་ཆེད་སེར་མོ་བ་གསུམ་དང་སྐྱ་བོ་གཉིས་ཡོད་པའི་ཚོགས་ཆུང་ཞིག་གོ་སྒྲིག་བྱས་པའི་ཐོག་རྒྱ་དམག་ཚོས་གོ་མཚོན་བཅའ་འཇོག་བྱས་ན་རྒྱ་མིས་གང་ཡང་མི་བྱེད་པའི་ཁས་ལེན་གྱི་དྲིས་ལན་དང་གནས་འཕྲིན་ཡང་བསྐུར་བ་རེད། རྒྱ་མིས་ཁས་ལེན་དེའི་གོ་དོན་ལ། ཁོང་ཚོས་གོ་མཚོན་མ་བཞག་ན་དེ་ལན་འཇལ་རྒྱུའི་རྣམ་འགྱུར་བསྟན་ཞིང་། རྒྱ་མིའི་ཐོག་མའི་རེ་འདོད་ལ། ཁོང་ཚོས་ཁས་ལེན་དེ་ལྟར་བྱས་རྗེས་ཁམས་རིགས་ཚོས་གོ་མཚོན་ཡོངས་རྫོགས་དངོས་སུ་རྩིས་སྤྲོད་དགོས་ཀྱི་ཡོད་འདུག་ཀྱང་། ཁམས་རིགས་སུ་འདྲ་ཞིག་གིས་ཀྱང་དེ་ལ་བློ་མོས་བྱེད་ཐབས་མེད་པ་བཀའ་ཤག་གིས་ཤེས་ཀྱི་ཡོད་སྟབས། དེ་ལྟར་མི་དགོས་པའི་རྒྱ་ཕྱོགས་ལ་བབ་སེལ་གོ་སྐོན་མང་པོ་བྱས། སྐབས་དེར་ཁོ་བོ་རྒྱ་མིའི་དམག་དཔོན་ཀྲང་ཅིག་ཨུ་དང་ ཀྲང་གོ་ཧང་། ཐང་གོ་སེན་སོགས་དང་མཇལ་ཁ་ངེས་སུན་ཤིན་ཏུ་ཆེ་བའི་གླེང་མོལ་ལན་མང་བྱུང་། ཁོ་ཚོས་བརྗོད་བབ་དང་གནས་ཚུལ་ངོ་མ་གཉིས་འབྲེལ་མེད་ཐ་དད་ལྟ་བུ་འདུག་ཁོ་ཚོ་ནམ་འཕྲད་སྐབས་རྒྱ་གར་དུ་ཀྲུའུ་ཨེན་ལེ་ནས་ཁས་ལེན་བྱས་པ་རྣམས་བསྐྱར་ཟློས་བྱས། ཉུང་མཐར་ལོ་6་ནང་བོད་དུ་བསྒྱུར་བཅོས་གང་ཡང་མི་འབྱུང་། དེའི་རྗེས་སུ་ཡང་མི་མང་གི་འདོད་པར་མེད་ན་ཨུ་ཚུགས་གང་ཡང་མི་བྱེད་ཅེས་ཟེར་ཡང་། བོད་ཤར་ཕྱོགས་ས་ཁུལ་དུ་མི་མང་གི་རེ་འདོད་གསལ་བོ་དེ་ལྟ་བུར་མ་བསྟུན་པའི་བཙན་ཤེད་དུས་སྐབས་དེ་རང་དུ་བྱས་དང་བྱེད་བཞིན་ཡོད་པ་རེད། ཡང་ན་རྒྱ་མིས་བོད་ཤར་ཕྱོགས་ས་ཁུལ་དེ་དག་རྒྱ་ནག་གི་ཁོངས་གཏོགས་ལས་བོད་ཁོངས་མིན་པའི་བསམ་ཚུལ་བཅོས་སྲུང་བྱས་པའམ། བསླུ་བྲིད་རེ་སྟོང་ཙམ་སྐྱེ་བའི་དོན་དུ་ཁོང་ཚོས་ཁས་ལེན་ཡང་ཡང་བྱས་པ་མིན་ནམ། དེ་ནས་གློ་བུར་དུ་རྒྱ་མིའི་སྲིད་བྱུས་ཇེ་རྩུབ་ཏུ་གྱུར། ད་བར་བོད་ཤར་ཕྱོགས་ཁུལ་འཇབ་དམག་མཁན་ལ་འཐབ་རྩོད་བྱེད་མཁན་དང་ས་ཁུལ་གཞན་དག་ལ་ཉེན་ཁ་ཡོང་ས་ནི་རྒྱ་དམག་ཡིན་ཡང་། ད་ཆ་རྒྱ་མིས་བརྗོད་གསལ། ཁམས་རིགས་རྒོལ་འགོག་ཆེད་བོད་གཞུང་ནས་འགུལ་སྐྱོད་བྱེད་དགོས་ཤིང་། དེ་ཡང་བོད་ཀྱི་དམག་དཔུང་བཏང་སྟེ་ངོ་ལོག་པ་རྩ་མེད་བཟོ་དགོས། རྒྱ་མིས་དཔུང་སྣོན་དང་དགོས་མཁོ་བཏང་འཐུས་ཟེར་བ་དེ་ལ་བཀའ་ཤག་ནས། བོད་དམག་དཔུང་སྟོབས་ཆུང་ཞིང་སློབ་སྦྱོང་དང་དགོས་མཁོ་མི་ལྡན་བ། ལྷ་སའི་བདེ་འཇགས་སྲུང་དམག་ཀྱང་དགོས་པ་མ་ཟད། ད་དུང་གལ་གནད་ཆེ་ཤོས་སུ་བོད་དམག་གིས་རྒྱ་དམག་དང་ལག་འབྲེལ་མི་བྱེད་པའི་ཁས་ལེན་ཡང་གཏན་ནས་བྱེད་མི་ཐུབ་ཚུལ་སོགས་གསལ་བཤད་བྱས་ཤིང་། ཁོ་བོས་བལྟས་ན་ཡང་དེ་ལྟར་མི་འབྱུང་བའི་ངེས་པ་གཏན་ནས་མེད་པར་བསམ་བྱུང་། བོད་མི་གཞན་དག་ནས་རང་ཡུལ་སྲུང་སྐྱོབ་བྱེད་པའི་འགན་གཉེར་ལ་བསྙད་དེ། བོད་དམག་རྣམས་བོད་མིར་དགྲ་འཐབ་བྱེད་དུ་གཏོང་རྒྱུར་གཟུར་གནས་ཀྱི་སྐྱེ་བོ་སུ་ཞིག་གི་ཡིད་ཡུལ་ཙམ་དུ་ཡང་འཆར་མི་སྲིད་པ་ཞིག་སྟེ། མཐར་བཀའ་ཤག་ནས་རྒྱ་མིའི་བཀོད་ཇུས་གལ་གནད་ཆེ་བ་དེ་ཉིད་ཉམས་ལེན་མ་བྱས་པར་མི་འཇོག་ཐུ་མེད་བྱུང་འདུག་རྒྱ་མི་ཚོར་གལ་གནད་ཆེ་ཆུང་མཉམ་བསྲེས་ཀྱི་བྱེད་སྟངས་ཡ་མཚན་ཞིག་ཡོད། ཁོང་ཚོས་འུ་ཐུག་གི་གནས་ཚུལ་དེ་འདྲའི་སྐབས་རྒྱ་མིར་མཚོན་ཆ་བཟུང་སྟེ་ངོ་རྒོལ་བྱེད་མཁན་སྐོར་འགྲེལ་བཤད་བྱེད་དུས་ལོག་སྤྱོད་པ་ཟེར་དགོས་ཞེས་ཨུ་ཚུགས་བྱེད་ཀྱི་ཡོད། རྒྱ་དམར་ཚོས་ཚིག་དེར་དམིགས་བསལ་གྱི་གོ་དོན་ཡོད་པའི་འདུ་ཤེས་བྱས་ཀྱང་། ང་ཚོར་ནི་དེ་རིགས་གང་ཡང་མེད། གཞུང་དང་གཞན་དག་ཚང་མས་ཚིག་དེ་འཇབ་དམག་གི་མིང་ཚབ་ཏུ་བེད་སྤྱོད་བྱེད་ཁུལ་བྱས་པ་རེད། རྒྱ་མིའི་ཡིད་ངོར་ཚིག་དེ་དམོད་ཚིག་མཐར་ཐུག་ཡིན་ཁུལ་ཡིན་ཤག་ཀྱང་། ང་ཚོས་ནི་བསྟོད་བསྔགས་ལྟ་བུར་བེད་སྤྱོད་བྱེད། ང་ཚོ་དང་ཁམས་རིགས་སོགས་བོད་མི་ནང་ཁུལ་མིང་ཚིག་ཇི་འདྲ་ཞིག་བརྗོད་རུང་བློ་ངོར་རྣམ་རྟོག་གི་ཁྱད་པར་མེད་ན་ཡང་། ཁོ་བོའི་ཡིད་དཔྱོད་འགའ་ཞིག་ཏུ་ཚིག་དེ་འཆར་ཅན་ལྟར་བཀོད་པ། རྗེས་སུ་ཕྱི་རྒྱལ་དུ་ཡོད་པའི་ངའི་གྲོགས་པོ་ཚོ་མགོ་རྨོངས་ཐབས་སུ་རྒྱ་དམར་གྱིས་བེད་སྤྱོད་ཤུགས་ཆེར་བྱས་འདུག་ད་དུང་གལ་ཆེ་བའི་གནད་དོན་ཞིག་ལ། རྒྱུ་མཚན་མེད་ཀྱི་བསམ་ཚུལ་ཆ་མི་སྙོམས་པའི་དཔེ་ཞིག་རྒྱ་མིས་བསྟན་ཡོད། ངོ་ལོག་ཐོག་མ་དྲག་པོས་བཅིངས་འགྲོལ་བཏང་བའི་ས་ཁོངས་རྒྱ་མིས་ཐད་ཀའི་བཀའ་བཀོད་བཏང་སྟེ་ལོ་7་ཕྱིན་པའི་ས་ཁུལ་ནས་བྱུང་ཡང་། ཡར་ལ་བསྙོན་དཀྲི་སྐྱོན་བརྗོད་ཁ་འདོགས་བྱེད་ས་བོད་གཞུང་ལ་བྱས་ཤིང་། ཁོ་ཚོའི་སྐྱོན་བརྗོད་དང་རྙོག་ཟིང་ནི་ཟད་མཐའ་མེད་པ་ཉིན་རེ་བཞིན་ཇེ་མང་དུ་སོང་། དཔེར་ན། བཀའ་ཤག་གིས་ལོག་སྤྱོད་པ་གནོན་ཐབས་གང་ཡང་མ་བྱས་ཚུལ་དང་། ས་གནས་ཡས་མས་ཀྱི་གོ་མཛོད་ཁག་ལ་སྲུང་དམག་ཇི་བཞིན་མ་བཞག་པས། ལོག་སྤྱོད་པ་ཚོས་ཀྱང་རྐུ་འཁྱེར་ཐུབ་ཀྱི་ཡོད་པར་བརྟེན། རྒྱ་མི་བརྒྱ་ཕྲག་མང་པོའི་ལུས་སྲོག་བརླགས་པ་དེ་དག་བཀའ་ཤག་གི་ལས་འཛོལ་ལ་བརྟེན་ཤ་ཁྲག་གི་དགྲ་ཤ་ལེན་རྒྱུ་ཡིན་ཞེས་སོགས་བརྗོད་འདུག་ང་ཚོས་མི་མང་ལ་རྒྱ་མི་ང་ཚོའི་ཡུལ་དུ་དགོས་མཁོ་མེད་པ་དང་། རྒྱ་མི་མཐར་སྐྲོད་གཏོང་རྒྱུའི་དོན་ལ་རང་ཉིད་བློས་བཏང་བྱིས་པ་ཡིན་གྱིས་བྱེད་ཅིང་། རྒྱ་མིས་ང་ཚོའི་གཞུང་ལ་སྐྱོན་བརྗོད་བྱས་པ་དང་ཆབས་ཅིག་རྩ་བ་ནས་འབྲེལ་མེད་ཀྱི་བཙན་རྒྱལ་རིང་ལུགས་པ་མིག་འཕྲུལ་ལྟ་བུར་མཐོང་སྟེ་ཁོང་ཚོར་འཇིགས་དངངས་ཡོང་གི་ཡོད་པའམ། སྐབས་དེར་བོད་ལ་བཙན་རྒྱལ་རིང་ལུགས་པའི་ནུས་ཤུགས་གཏན་ནས་མེད་པར་ངེས་པར་ཤེས་ཤག་ཀྱང་། རྒྱ་གར་དུ་ཡོད་པའི་བོད་མི་འགའ་ཤས་ནས་བཙན་རྒྱལ་རིང་ལུགས་པའི་སར་ཕྱིན་ཏེ་ཁོང་ཚོས་བོད་ལ་རྙོག་དྲ་འདི་དག་བཟོས་ཚུལ་དང་། སྲིད་ཚབ་བདེ་མཁར་བ་དང་ངེད་ཀྱི་གཅེན་པོ་ཐུབ་བསྟན་ནོར་བུ་དང་རྒྱ་ལོ་དོན་གྲུབ་སོགས་མི་དགུ་ཡི་མིང་སྨོས་ཀྱིས་ཁོང་ཚོ་བོད་མིའི་ཁོངས་ནས་འབུད་དགོས་ཟེར། བརྗོད་དོན་དེ་ལ་ངེད་དང་བཀའ་ཤག་ནས་དགོངས་སྐོར་བྱེད་དགོས་པའི་རྒྱུ་མཚན་མ་མཐོང་ཞིང་། སྐྱོན་བརྗོད་དེ་ནི་སྙིང་པོ་མེད་པ་ཞིག་ཡིན། མི་དགུ་ཡི་མིང་འབོད་བྱས་པ་དེར་མི་དགུ་པོ་དེའི་བསམ་པར་རང་གི་རྒྱལ་ཁབ་དང་རང་རིགས་ཀྱི་ཞབས་འདེགས་སུ་སྨན་པའི་གཟི་བྱིན་སྙན་གྲགས་ཡིན་བསམ་པ་ལས་འོས་མེད། ཉེས་ཆད་དེས་ཁོང་ཚོར་དཀའ་ངལ་ཅུང་ཟད་ཙམ་ཡང་ཡོང་གི་མ་རེད་སྙམ་པ་བྱུང་། དེ་ནས་ལྷ་སའི་གནས་ཚུལ་ཟིང་འཁྲུག་གི་གས་ཆག་འགྲོ་རྒྱུའི་མཐའ་རིམ་དུ་སླེབས། བོད་གཞུང་བཀའ་ཤག་དང་རྒྱ་མིའི་དབར་འགལ་བ་ཇེ་སྡུག་ཇེ་ཆེར་སོང་། རྒྱ་མིས་ཁོང་ཚོའི་ཞི་བའི་ལས་བྱེད་པར་ཡང་གོ་མཚོན་སྤྲད། གྲོང་ཁྱེར་ནང་གི་འཛིང་ར་ཁག་ཏུ་དམག་མི་མང་དུ་བཏང་ཞིང་། བོད་ཀྱི་ས་ཁུལ་ཁག་ཏུ་ཡོད་པའི་རྒྱ་མི་དང་བགྲོད་ལམ་ལ་སྲུང་སྐྱོབ་བྱེད་རྒྱུ་ལས། དེ་མིན་བདེ་འཇགས་ཀྱི་ལས་དོན་ཚང་མ་བོད་གཞུང་གི་འགན་ཁུར་ཡིན་ལུགས་ཁྱབ་བསྒྲགས་བྱས། སློབ་གྲྭ་ཁག་དང་ས་གནས་གཞན་དུ་ཚོམས་ཚོམས་མང་པོ་བྱེད་བཅུག་སྟེ་མི་མང་ཚོར། བཀའ་ཤག་ནི་ལོག་སྤྱོད་པར་འབྲེལ་བ་བྱེད་མཁན་ཡིན་པས། དེ་དང་འཚམ་པའི་བྱེད་ཕྱོགས་དགོས་ཚུལ་བརྗོད་པ་དང་། སྐབས་རེ་རྒྱ་མིའི་འགྲེལ་བཤད་དུ། ཁོ་ཚོ་མེ་མདའ་བརྒྱབ་སྟེ་གསོད་རྒྱུ་མིན། མི་མང་གི་ཁྲོད་དུ་ཁྲིམས་གཅོད་ཀྱིས་དལ་བུས་གསོད་དགོས་ཟེར། དམག་དཔོན་ཐན་ཀུ་སེན་ནས་ལྷ་སར་བུད་མེད་ཚོགས་འདུ་ཞིག་སར། ཤ་རུས་གང་དུ་ཡོད་ཀྱང་དེར་སྦྲང་མ་འཁོར་བ་ཡིན། ཁྱོད་ཚོས་ཤ་རུས་མེད་པ་བཟོས་ན་སྦྲང་མས་རྙོག་དྲ་ཡོང་དོན་མེད། ཅེས་བརྗོད་འདུག་དེ་ནི་སྦྲང་མ་རྣམས་འཇབ་དམག་མཁན་ཚོ་དང་ཤ་རུས་ནི་བཀའ་ཤག་གམ་དེ་མིན་ངེད་ལ་ཟེར་བ་མིན་ནམ་སྙམ་པ་བྱུང་། ལེའུ་10་པ་ལྷ་སའི་རྐྱེན་ངན་ལ་མུ་མཐུད་ནས་གསན་རོགས་གནང་།